ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་དབྱངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་བོད་ཕྱི་ནང་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ཐེངས་འདིའི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་གཉིས་ཀྱི་ལྷན་དུ། རྒྱ་ནག་ནང་བོད་བརྒྱུད་ནང་བསྟན་མཐུན་ཚོགས་ཀྱི་ཐོག་ལ་ཡང་སྟངས་འཛིན་བྱེད་ཕྱོགས་དང་། ད་ག་ནང་བཞིན་སྤྱི་ཚོགས་དྲ་རྒྱའི་ཤུགས་རྐྱེན་སོགས་བརྗོད་གཞི་གཉིས་ཀྱི་ཐོག་ལ་ཡང་བགྲོ་གླེང་ཞུ་ཡ་ཡིན། ད་ལྟ་སྔོན་ལ་ཡང་ང་ཚོའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ཚེ་བརྟན་ལགས་ད་ལྟ་རྒྱང་སྲིང་ཁང་ནང་ཕེབས་ཡོད། བསྟན་འཛིན་ཚེ་བརྟན་ལགས་ནས་རྒྱ་ནག་གཞུང་ནས་བོད་བརྒྱུད་ནང་བསྟན་གྱི་ཐོག་ལ་ཡང་སྟངས་འཛིན་བྱེད་ཕྱོགས་ཀྱི་སྐོར་ལ་ཡང་ཉམས་ཞིབ་ཀྱི་དཔྱད་རྩོམ་ཅིག་སྤེལ་གནང་ཡོད་རེད། བྱས་ཙང་དཔྱད་རྩོམ་འདིའི་ནང་དོན་སྐོར་ལ་ཡང་ཁོ་རང་མཉམ་པོ་བགྲོ་གླེང་ཞུ་ཡ་ཡིན། བསྟན་འཛིན་ཚེ་བརྟན་ལགས་ལས་རིམ་འདི་ནང་ཕེབས་པར་ཐུགས་རྗེ་གནང་། དང་པོ་དེ། བཀྲ་ཤིས་བདེ་ལེགས། ཨ་ནི་ཐུགས་རྗེ་ཆེ། ལགས་སོ། རྒྱལ་ས་ཝ་ཤིང་ཊོན་ནང་ད་དེ་རིང་ཐེངས་མ་དང་པོ་རེད་བ། ལགས། དེར་ཕེབས་པ་ལ་ཡང་འཚམས་འདྲི་ཡོད། ལགས། ཐུགས་རྗེ་ཆེ། ལགས་སོ། བསྟན་འཛིན་ཚེ་བརྟན་ལགས་ཀྱིས་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཞིག་ངོས་ནས་ད་ཉམས་ཞིབ་ཀྱི་རྩོམ་གསར་ཤོས་ཅིག་ལ་ཡང་ད་ལྟ་ད་རྒྱ་ནག་གཞུང་ནས་བོད་བརྒྱུད་ནང་བསྟན་གྱི་ཐོག་ལ་ཡང་སྟངས་འཛིན་བྱེད་ཕྱོགས་ཐོག་ལ་ཡང་ཉམས་ཞིབ་ཞིབ་ཚགས་པོ་ཞིག་གནང་བྱས་རྩོམ་ཡིག་ཤོག་གྲངས་10ལྷག་ཙམ་ཞིག་སྤེལ་གནང་འདུག་ཁྱེད་རང་གིས་དང་པོ་དེ་ལ་བརྗོད་གཞི་འདི་བདམས་གནང་དགོས་སྟངས་དང་ད་དགོས་དོན་དང་ད་ག་ནང་བཞིན་ད་འདིའི་ནང་ལོགས་ནང་དོན་གཙོ་བོ་དེ་ག་རེ་བཀོད་གནང་ཡོད། ད་ལྟའི་དཔྱད་རྩོམ་འདིའི་ནང་ལ་ཡ་དེ་ཅིག་དེ་བརྗོད་གཞི་དེ་བདམས་དགོས་ཡ་རྒྱུ་མཚན་དེ་ག་རེ་ཞུས་ན། དེ་དེ་རིང་སང་ཅིག་ག་རེ་ཟེར་དགོས་རེད། ད་ཅིག་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ཐོག་ལ་ཡ་ཅིག་བཀའ་མོལ་མང་པོ་ཞིག་གནང་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་དེ་གི་བྱུང་རིམ་དེ་ཅིག་ག་འདྲས་ཅིག་རྒྱ་ནག་གཞུང་གིས་སྟངས་འཛིན་བྱེད་ཀྱི་འདུག་དམ་འཛིན་བྱེད་ཀྱི་འདུག་ཨ་ནི་ཚན་པ་ག་རེའི་བརྒྱུད་བྱས་དམ་འཛིན་བྱེད་ཀྱི་འདུག་ཟེར་ཆོག་ད་དེ་སྒང་ལ་ཡ་ཅིག་ཉམས་ཞིབ་བྱེད་ཐུབ་ན་ངས་ཅིག་དགེ་མཚན་ཅིག་མཐོང་བཞིན་འདི་བརྗོད་གཞི་བདམས་པའི་དང་པོ་གཅིག་བྱས། ཨ་ནི་གཉིས་པ་དེ་ལ་ཡ་ཉམས་ཞིབ་དེ་གི་ཅིག་གི་གནས་ནང་ལོགས་ལ་ཡ་ད་ཅིག་གི་ནང་བསྟན་མཐུན་ཚོགས་ཚན་པ་ཁག་ད་ཞུ་བའི་ནང་བསྟན་མཐུན་ཚོགས་ད་ཅིག་བྱས་བྱས་ས་ལ་ཡ་འཐབ་ཕྱོགས་གཅིག་གྱུར། འདི་ནས་དགོན་སྡེ་ཁག་ནང་ལ་ཡ་ད་དམངས་གཙོའི་ཐོག་ནས་སྟངས་འཛིན་བྱས་ཡ་ཞུ་ར་བ། དེ་བྱས་ད་ལས་དོན་རུ་ཁག་ཕྱིས་སུ་ལས་དོན་རུ་ཁག་འདི་ནང་ལོགས་ལ་ཡ་བོད་རང་སྐྱོང་ལྗོངས་ནང་ཡིན་པ་ཡིན་ན་ཁོའི་ཡན་ལག་བོད་བརྒྱུད་ནང་བསྟན་མཐུན་ཚོགས་ཀྱི་ཡན་ལག་དེ་ནས་ཅིག་ག་རེ་ཟེར་དགོས་རེད། ད་ཅིག་མཚོ་སྔོན་ཕྱོགས་ལ་ཡིན་པ་ཡིན་ན་ཨ་མདོ་ཁུལ་ལ་ཡ་ཡང་དེ་འདྲ་ཅིག་ག་རེ་ཟེར་མཐོ་སློབ་ཅིག་ཁག་ཅིག་པེ་ཅིང་ལ་ཡིན་པ་ཡིན་ན་ཡང་ཚད་མཐོ་བའི་གི་མཐོ་སློབ་ཅིག་ད་དེ་འདྲའི་གི་བརྒྱུད་ནས་ཚན་པ་ཁག་དེ་ཚོའི་བརྒྱུད་ནས་ཅིག་རྒྱ་ནག་གཞུང་གི་ཁྲིམས་ཡིན་པ་ཡིན་ནའི་འདྲ། ཅིག་ག་རེ་སྤེལ་ཡ་ཡིན་པ་དེ་ཚོའི་གི་ཚན་པ་དེ་ཚོའི་ཁག་བརྒྱུད་བྱས་ཅིག་མར་སྟངས་འཛིན་དམ་འཛིན་བྱས་བྱས་ལྷག་པར་དུ་ད་ཅིག་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཐོག་ལ་ཡ་ཁོ་རང་ཚོ་ལ་བདག་དབང་ཡོང་ཡ་ད་དམིགས་གཙོ་བོ་ད་ཅིག་དེའི་ཐོག་ལ་ཡ་ཤུགས་རྒྱབ་ཡོད་ཞུ་ཡ་ཡིན། ལགས་སོ། ད་ཁྱེད་རང་གི་བརྗོད་གཞི་ནང་དོན་གཙོ་བོ་དེ་ད་རྒྱ་ནག་གཞུང་ནས་ད་ཉེ་དུས་ནས་བྱས་གོང་ས་མཆོག་གི་མ་འོངས་པའི་སྐུའི་ཡང་སྲིད་སྐོར་ལ་ཡ་ཐེ་བྱུས་མང་པོ་ཞིག་བྱེད་བསྡད་ཀྱི་ཡོད་ཙང་། དེ་ཚོ་ལ་ཡང་དམིགས་སུ་བཀར་ནས་ཞིབ་འཇུག་གནང་དགོས་ཡ་གལ་ཆེན་པོ་གཟིགས་བྱས་གནང་བའི་གསུང་གི་ཡོད་རེད་བ། ད་ད་ལྟ་ཁྱེད་རང་ངོ་སྤྲོད་གནང་སོང་བ། རྒྱ་ནག་གཞུང་ནས་ད་སྡེ་ཚན་མང་པོ་ད་གཞུང་གི་སྡེ་ཚན་མང་པོ་ཅིག་ལྷག་པར་དུ་བོད་བརྒྱུད་ནང་བསྟན་མཐུན་ཚོགས་ལྟ་བུ་བེད་སྤྱོད་བཏང་བྱས་ད་ག་རེ་ཟེར་རེད། སྟངས་འཛིན་བྱེད་ཀྱི་འདུག་གསུང་གི་ཡོད་རེད་བ། ཁོང་ཚོའི་བྱེད་སྟངས་དེ་ཚོ་ག་རེ་ག་རེ་གཟིགས་གནང་སོང་དབྱེ་ཞིབ་ཀྱི་ནང་ལ། ངེད་ཀྱི་དཔྱད་རྩོམ་བརྒྱུད་ནས་མང་ཅིག་ཞུས་ན། ད་ལྟ་དེ་ཚན་པ་ཁག་ངེད་ཀྱི་གོང་དུ་ཞུས་ཡས་ཀྱི་ཚན་པ་ཁག་དེ་ཚོའི་བརྒྱུད་ནས་དཔེ་བཞག་ན་ད་ཆུང་ཙག་ཅིག་དཔེ་བཞག་ན་ཡ་རྒྱ་ནག་ནང་བསྟན་མཐུན་ཚོགས་ཡོད་རེད་བ། ད་ཉེ་ཆར་2016ལོ་ལ་ཡ་གཞིས་ཀ་རྩེ་ལ་ཡ་ད་ལྟ་དེ་པཎ་ཆེན་ད་ལྟ་ཁོ་རང་ཚོས་བདམས་པའི་པཎ་ཆེན་རྒྱལ་མཚན་ནོར་བུ་གི་ཐུགས་དབང་ཅིག་གནང་ཡ་ཡོད་རེད་བ། དེ་འཐབ་ཕྱོགས་གཅིག་གྱུར་དང་གཞིས་ཀ་རྩེ་ནང་བསྟན་མཐུན་ཚོགས་གཉིས་ཟུང་འབྲེལ་ཐོག་ནས་གནང་འདུག་བ། ད་དེ་དུས་ཡིན་པ་ད་ད་ལྟ་དེ་གི་ཅིག་ཁོང་ཚོའི་བརྒྱུད་ནས་དམ་འཛིན་བྱེད་སྟངས་ད་དེ་ཅིག་གསལ་པོ་ཅིག་ཤེས་ཀྱི་རེད་བསམ་གྱི་འདུག་ད་གཞན་དག་ད་ལྟ་ཅིག་ག་རེ་ཞུ་དགོས་རེད། ད་ལྟ་རྒྱ་ནག་ནང་བསྟན་མཐུན་ཚོགས་ཀྱིས་མར་སྤེལ་བཞག་པའི་ད་2016ལ་ཡིན་ན་ད་ལྟ་སྤྲུལ་སྐུའི་གི་ཐོ་གཞུང་དེ་ད་ལྟའི་ཆ་ལ་སྤྲུལ་སྐུའི་ཐོ་གཞུང་ནང་ལ་ཡ་སྤྲུལ་སྐུ་1311ལྷག་ཞིག་དེ་ད་གལ་སྲིད་སྤྲུལ་སྐུའི་ཐོ་གཞུང་དེ་ནང་ལ་ཡ་ད་སྤྲུལ་སྐུའི་མིང་མེད་པ་ཡིན་ན་ཁོང་ཚོའི་སྤྲུལ་སྐུ་རྫུན་མ་ཡིན་པའི་གི་དེ་གསལ་པོ་ཡོང་ཡ་དེ་གཅིག་ཁོང་ཚོས་གསུང་ཡ་དེ་གཅིག་བྱས། འདི་མ་ཚད་2010ལོར་ཡ་ད་སྤྲུལ་སྐུའི་གི་ལག་ཁྱེར་སྤྲད་ཡ། འདི་མ་ཚད་2007ལོར་ཡ་སྤྲུལ་སྐུ་རྒྱ་ནག་གཞུང་གི་ཆོག་མཆན་མེད་པ་ཡིན་ན་སྤྲུལ་སྐུ་ངོས་འཛིན་མེད་ཟེར་ཡ་གི་ཁོང་ཚོའི་གི་ཁྲིམས་སྤེལ་ཡ། ད་འདི་ཚོའི་གི་ཁྲིམས་མང་པོ་ཞིག་བརྒྱུད་བྱས་ཨ་ནི་ཁོང་ཚོའི་གི་ད་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཡང་སྲིད་དེ་ལ་ཡ་བདག་དབང་ལེན་ཡ་གི་འབད་བརྩོན་དེ་འདྲས་ཅིག་ངས་གསལ་པོ་དཔྱད་རྩོམ་བརྒྱུད་ནས་མར་སྤྱན་འབུལ་ཞུས་ཡོད། ལགས་སོ། ད་རྒྱ་ནག་གཞུང་གིས་ད་ལྟ་ཁྱེད་རང་ད་ལྟ་གསུངས་ནང་བཞིན་རེད། བོད་པའི་སྤྲུལ་སྐུ་ཚོ་ལ་ཡ་ད་མ་འོངས་པ་ལ་ཡ་གཞུང་གི་ཆོག་མཆན་མེད་པ་ཡིན་ན་ད་ངོས་འཛིན་མེད་པའི་གི་དེ་འདྲའི་གཏན་འབེབས། གཏན་འབེབས་དེའི་རྒྱབ་ལྗོངས་ལ་ཡ་ཁོ་ཚོའི་དམིགས་ཡུལ་གཙོ་བོ་དེ་ག་རེ་གསུངས་ཡོད་རེད་སྐོར་ནང་དུ། ད་ལྟ་ངའི་གི་ད་ལྟ་ཁོང་ཚོའི་གི་2007་ལ་ཡ་སྤེལ་བའི་ཁྲིམས་དེ་ངས་ཨིན་ཇི་ནང་ལ་ཡ་མཇལ་བྱུང་། ད་འདི་ནང་ལོགས་ལ་ཡ་དོན་ཚན་14་ལྷག་ཞིག་འདུག་ད་དོན་ཚན་14་ནང་ལ་དོན་ཚན་ད་གལ་ཆེ་གསུམ་བཞི་ཞིག་ལྷག་པར་དུ་ད་གཅིག་སྤྲུལ་སྐུ་སུ་ཡིན་པ་ཡིན་ནའི་གཅིག་གི་འདིའི་ཐོག་ལ་ཡ་རྒྱ་ནག་གཞུང་གིས་ཁོ་རང་ལ་སྤྲུལ་སྐུ་ལ་ཡ་དེ་བསླབ་པ་སློབ་གཉེར་གནང་མཁན་གྱི་ད་དགེ་རྒན་ཡིན་པ་ནས་འདྲ་དེ་ཆ་ཚང་ཁོ་ཚོས་ཀྱི་བདམས་བྱས་མ་ཁོང་ཚོས་ཡ་གནང་ཡ་བྱས། ལྷག་པར་དུ་ད་ཅིག་དོན་ཚན་ཕལ་ཆེར་གཅིག་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་ཐད་ཀར་མ་གསུངས་པ་ཡིན་ནའི་ད་སྤྲུལ་སྐུ་ཆེ་ཆུང་མ་ལྟོས་པའི་ཨ་ནི་རྒྱ་ནག་གཞུང་གི་ཆོག་མཆན་མེད་པ་ཡིན་ན་ཨ་ནི་ཁོང་ཚོ་སྤྲུལ་སྐུ་ངོས་འཛིན་བྱེད་ཀྱི་མེད་གསུང་ཡ་ཡོད་རེད་བ། ད་འདི་གསལ་པོ་ཅིག་ད་འདི་ག་རེ་ཟེར་དགོས་རེད། རྒྱ་ནག་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཐོག་ལ་ཡ་བཀའ་མོལ་གནང་གི་མེད་འགྲོ་བསམ་གྱི་འདུག་ལགས་སོ། ད་ག་སོ་རེད། ད་ལྟ་སྤྲུལ་སྐུའི་གི་ངོས་འཛིན་གྱི་ཆོག་མཆན་གནང་ཡག་གི་གནད་དོན་དེ་སྐབས་གཅིག་ལ་ཡ་ད་རྒྱ་ནག་ནང་དང་རྒྱ་ནག་ནང་གི་བོད་བརྒྱུད་ནང་བསྟན་ལ་ཡ་ཐུགས་སྣང་གནང་མཁན་ད་ག་ནང་བཞིན་བོད་པའི་གི་བླ་མ་བླ་སྤྲུལ་རྣམ་པ་སོགས་ཀྱིས་ད་དོ་སྣང་མང་པོ་ཅིག་གནང་བསྡད་སོང་། ལྷག་པར་དུ་ད་ཉམས་ཞིབ་གནང་མཁན་མང་པོ་ཅིག་གིས་དོ་སྣང་མང་པོ་ཅིག་གནང་བསྡད་སོང་། ཁོང་ཚོས་བློ་འཚབ་ག་རེ་གནང་གི་ཡོད་པ་དང་དེའི་རྒྱབ་ལྗོངས་ལ་རྒྱ་ནག་གཞུང་གི་དམིགས་ཡུལ་དེ་ག་རེ་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད་པ་འདིའི་ཐོག་ཁྱེད་རང་ཉམས་ཞིབ་གནང་ཡ་བྱུང་ངས། ལགས་འོང་། འདིའི་ཐོག་ལ་ཡ་ཟེར་ཡ་བྱུང་། ད་ལྟ་ང་ཚོ་སྤྱི་ཚོགས་ཚན་རིག་ཁང་ཁོ་རང་ནང་ལ་ཡ་ཕྱག་ལས་གནང་མྱོང་མཁན་གྱི་འཇམ་དཔལ་རྒྱ་མཚོ་ལགས། ཁོ་རང་ལྟ་བུ་ཡིན་པ་ཡིན་ན་ད་སྔོན་མ་གི་འཐབ་ཕྱོགས་གཅིག་གྱུར་གྱི་འགན་འཛིན་གཞོན་པ་ཀྲུའུ་ཝེ་ཆོན། དེ་རིང་ཆ་ལ་ཡ་ད་ཅིག་གྲངས་ཉུང་མི་རིགས་དང་ཅིག་ཆོས་དོན་གྱི་ལྷན་ཁང་གི་འགན་འཛིན། ཨ་ནི་ཡུས་ཝེ་ཤིན། ཁོ་རང་སྔོན་མ་ཡིན་ན་ཅིག་ཆོས་དོན་ཨུ་ཡོན་ལྷན་ཁང་གི་འགན་འཛིན་གནང་མྱོང་མཁན། ཁོ་རང་ཚོ་ཟུང་འབྲེལ་གྱི་ཕྱག་ལས་གནང་དུས་སྐབས་ལ་ཡ་ད་ཁོ་རང་ཚོ་ཕྱག་ལས་གནང་སྟངས་ཀྱི་ད་ལོ་18་ཅིག་ཁོ་རང་ད་ལྟ་ཡུས་ཝེ་ཤིན་ཡིན་པ་ན་ལོ་18་ཅིག་ད་ཅིག་ཆོས་ཕྱོགས་ཐོག་ལ་ཡ་མཁས་པ་ཡིན་ཞེས་དེ་འདྲས་གསུང་ཡ་ཡོད་རེད། ད་ཁོ་རང་གི་ཉེ་ཆར་དཔྱད་རྩོམ་ནང་ལོགས་ལ་ཡ་འཇམ་དཔལ་རྒྱ་མཚོ་ལགས་ཁོ་རང་གི་དཔྱད་རྩོམ་སྤེལ་བ་དེ་ནང་ལོགས་ལ་ཡ་ཀྲུའུ་ཝེ་ཆོན་དང་ཡུས་ཝེ་ཤིན་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་གི་སྐྱོན་འཛུགས་བཟོ་ར་ཅིག་ད་སྐྱོན་འཛུགས་ག་འདྲས་གནང་ཡོད་ཟེར་ན། ད་ཅིག་ཁོ་རང་གཉིས་ཀྱིས་བོད་བརྒྱུད་ནང་བསྟན་དེ་བརྒྱུད་བྱས་ཨ་ནི་ཅིག་སོ་སོའི་སྒེར་གྱི་ཁེ་ཕན་ལྷག་པར་དུ་སོ་སོ་གོ་གནས་ལ་ཡ་ཅིག་གོ་གནས་རག་ཡ་ལ་ཡ་དེ་འདྲས་ཀྱི་ལས་ཀ་བྱེད་ཡ། ད་སྤྲུལ་སྐུའི་ཐོག་ལ་ཡིན་པ་ཡིན་ན་2010་ལོར་ཡ་སྤྲུལ་སྐུའི་གི་དེ་ཅིག་གོ་གནས་དེ་ལ་ཡ་མ་ཅིག་ད་ག་རེ་ཟེར་ན་ད་ཁྲོམ་ར་ལྟ་བུ་ཆགས་བྱས་ཨ་ནི་སྤྲུལ་སྐུ་བཙོང་ཡ་དེ་འདྲའི་གནས་ཚུལ་ཁ་ཤས་ཐོན་ཡོང་གི་འདུག་ད་ཡིན་ནའི་དེ་འདྲའི་བརྒྱུད་བྱས་ད་ཅིག་ག་རེ་ཟེར་དགོས་རེད། བོད་བརྒྱུད་ནང་བསྟན་ནང་ལོགས་ལ་ཡ་ད་ལྐོག་ཟ་རུལ་སུངས་ཁ་ཤས་ཁ་ཤས་ཡོང་བསྡད། འདི་མ་ཟད་ཨ་ནི་ཅིག་གི་རྒྱ་ཆེ་ས་ལ་བསམ་བཏང་བ་ཡིན་ན་ཅིག་གི་དཔལ་འབྱོར་གྱི་ཁེ་ཕན། ལྷག་པར་དུ་2015་ལོར་ཡ་ད་ལྟ་ཧོང་ཀོང་ལ་ཡོད་པའི་གི་ད་སྤྲུལ་སྐུ་པད་མ་འོད་ཟེར། ད་ནི་ཁོ་རང་གི་མཚན་ལ་ཡ་ད་ཝུའུ་ཏཱ་ལུང་ཟེར་དེ་འདྲས་བྱས། ཨ་ནི་ཁོ་རང་གི་ལའང་ད་ལྟ་ཧོང་ཀོང་ལ་ཡོད་པའི་གི་གློག་བརྙན་འཁྲབ་མཁན་ཀྲང་ཁོ་རང་ལ་ཡ་མཉམ་དུ་ཅིག་སྤྲུལ་སྐུའི་གི་དེ་འདྲས་ཆོས་ཕྱོགས་ཀྱི་དེ་འདྲས་མཛད་རིམ་མང་པོ་ཞིག་སྤེལ་དུས་སྐབས་ལ་ད་རྒྱ་ནག་གཞུང་གིས་ཀྲུའུ་ཝེ་ཆོན་ཁོ་རང་གི་དེ་ལ་ཡ་སྐྱོན་འཛུགས་བྱས་ཡ་དང་། ལྷག་པར་དུ་རྒྱ་ནག་ནང་ལ་ཡ་ཅིག་གི་མི་མང་པོ་ཅིག་དེ་ལ་ཡ་སྐྱོན་འཛུགས་བྱས་ཡ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་ངའི་བསམ་པ་ལ་ད་འདི་ངས་ད་ལྟ་བོད་ཀྱི་ནང་ལོགས་ནས་ཅིག་ད་ཅིག་འཇམ་དཔལ་རྒྱ་མཚོ་ལགས་ལྟ་བུ་རུ་ཅིག་གི་དེ་འདྲས་ཀྱི་གསུང་དུས་སྐབས་ལ་ད་འདི་དངོས་གནས་ཀྱི་ངས་གལ་ཆེན་པོ་ཅིག་དང་གནད་འགག་ཆེན་པོ་ཅིག་རེད་བསམ་གྱི་འདུག་ལགས་སོ། ད་ད་ལྟ་ཁྱེད་རང་གསུངས་སོང་། རྒྱ་ནག་གཞུང་ནས་ད་དཔེར་ན་པཎ་ཆེན་ཡང་སྲིད་རྒྱ་ནག་གཞུང་ནས་ངོས་འཛིན་བྱས་པའི་རྒྱལ་མཚན་ནོར་བུ་ལྟ་བུ་དུས་འཁོར་དབང་ཆེན་ལ་གནང་ཡ་ལ་སོགས་པ་བེད་སྤྱོད་ཅིག་བྱས། དེ་ནས་ནང་བསྟན་བོད་བརྒྱུད་ནང་བསྟན་མཐུན་ཚོགས་ཀྱི་ངོས་ནས་ཡང་སྤྲུལ་སྐུ་ལ་ལག་འཁྱེར་གནང་ཡ་ལ་སོགས་པ་རྒྱ་ནག་གཞུང་གི་བྱེད་ཕྱོགས་དེ་ཚོས་ཁྱེད་རང་གི་རྩོམ་ཡིག་དེ་ནང་ཉེན་ཁ་ག་རེ་བསྟན་གནང་ཡོད། དོན་དག་རྡོག་རྡོག་དེ་རྩོམ་ཡིག་དེ་སྤེལ་བྱས་འདི་ཉེན་ཁ་འདི་འདུག་འདི་འདུག་ཟེར་ཡ་ཅིག་ག་རེ་གཙོ་བོ་བསྟན་གནང་ཡོད། ད་ངེད་ཀྱི་གཙོ་བོ་དེ་ང་རང་གིས་ག་རེ་མཐོང་གི་འདུག་ཟེར་ན། ད་ཅིག་ད་ཁྱེད་རང་རྩོམ་དེ་བལྟས་པ་ཡིན་ན་ག་རེ་མཐོང་དགོས་རེད། དཔྱད་རྩོམ་དེའི་ཐོག་ནས། ད་ཅིག་གློག་བརྙན་བྱས་ན་འདི་ནང་ལོགས་ནས་གསལ་པོ་ཤེས་དགོས་ཡ་དེ་རྒྱལ་བ་རིན་པོ་ཆེ་ད་ཅིག་ད་དགུང་ལོ་80་ད་ཡར་བརྒལ་འགྲོ་གི་ཡོད་རེད། དགུང་ལོ་80་ཕེབས་འགྲོ་གི་རེད། འདི་ཡིན་དུས་སྐབས་ལ་ཡ་ད་ཅིག་རྒྱལ་བ་རིན་པོ་ཆེ་མེད་པའི་སྐབས་ལ་ཡ་རྒྱ་ནག་གཞུང་གིས་ཁོ་རང་ཚོ་གི་ད་སྔོན་མ་པཎ་ཆེན་རིན་པོ་ཆེ་ཡང་སྲིད་གཉིས་ཡོད་རེད། ད་འདི་ནང་བཞིན་གྱི་ག་འདྲས་ཅིག་ཁོང་ཚོ་གི་འབད་བརྩོན་དེ་འདྲས་ག་རེ་ཟེར་ཁོ་རང་ཚོ་རང་གི་རྒྱ་ནག་གཞུང་གིས་གལ་སྲིད་ང་ཚོ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་གནང་གི་མེད་གསུངས་པ་ཡིན་ན་རྒྱ་ནག་གཞུང་གིས་དེ་ཅིག་ཐེ་ཚོམ་མེད་པའི་ཐོག་ནས་ཁོ་རང་ཚོ་གི་ཡང་སྲིད་ཅིག་བཙུགས་པའི་དེ་འདྲས་ཀྱི་འབད་བརྩོན་དེ་འདྲས་ཤིག་ངས་ཧ་གོ་གི་ཡོད་རེད་བསམ་གྱི་འདུག་དཔྱད་རྩོམ་འདི་བརྒྱུད་བྱས། ཨོ་ཧོ། བྱས་ཙང་ད་དཔེར་ན་རྒྱ་ནག་ནང་ལ་དཔེར་ན་སྤྱི་ཚོགས་ཚན་རིག་ཁང་དང་དེ་བ་ ཆ་བཞག་པ་ཡིན་ན་སྤྱི་ཚོགས་ཚན་རིག་ཁང་གི་ཉམས་ཞིབ་པ་ཚོས་རྩོམ་སྤེལ་མགྱོགས་དེ་ཚོ་གཞུང་ལ་གཞུང་འཛིན་མི་སྣ་ཚོ་ལ་ཡར་ད་ཡར་སློབ་སྟོན་སྤྲད་ཡག་སོང་ཆགས་ཀྱི་ཡོད་རེད་པ། རྣམ་པ་ཚོ་རྡ་རམ་ས་ལ་གི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚོས་ཉམས་ཞིབ་གནང་པའི་ད་རང་ད་ཁྱེད་རང་གི་ཉམས་ཞིབ་དེའི་ནང་གཟིགས་པའི་ཉེན་ཁ་ལ་སོགས་པ་དང་། དེ་ཚོས་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་སྲིད་བྱུས་ལག་ལེན་གནང་མཁན་ཚོ་ལ་ཡང་ལམ་སྟོན་གནང་ཡ་སོང་དོ་དེ་འདྲས་ལ་བེད་སྤྱོད་བཏང་ཡ་དེ་འདྲས་རེད་པས། རྣམ་པ་ཚོའི་གི་ནམ་རྒྱུན་དེ་ཚོ་ག་འདྲས་འགྲོ་གི་ཡོད་རེད། རྩོམ་དེ་ཚོའི་བེད་སྤྱོད་དེ་ཚོ། ལའོ། ད་ངེད་ཀྱི་དམིགས་ཡུལ་གཙོ་བོ་ད་སྤྱི་བཏང་གི་ད་ལྟ་རྒྱ་ནག་གི་གཞུང་ངོས་ནས་ཅིག་ལམ་སྟོན་ཟེར་ནའི་འདྲ། གའིཌ་ལའིན་སི། དེ་ནས་ཅིག་སྲིད་བྱུས་དེ་འདྲ་མང་པོ་ཞིག་སྤེལ་ཡ་དེ། ཅིག་ད་ང་ནི་ངས་གོང་དུ་ཞུས་པའི་དེ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་སྒང་ལ་ཡ་བདག་དབང་ཡོང་ཡ། ད་ཡིན་པ་ཡིན་ན་ག་རེ་གསལ་པོ་ཞིག་ང་ཚོས་ཤེས་དགོས་རེད་ཟེར་ན། རྒྱ་ནག་གཞུང་གིས་ཁོ་རང་ཚོས་རང་གིས་ངོས་འཛིན་བྱས་པའི་རྒྱལ་བ་རིན་པོ་ཆེ་ཅིག་བཏོན་པ་ཡིན་ན་དེ་ལ་ཡ་བོད་མི་རིགས་ཀྱི་ཅིག་པཎ་ཆེན་རིན་པོ་ཆེ་གི་ད་ལྟ་ཁོང་ཚོས་ངོས་འཛིན་གནང་བའི་པཎ་ཆེན་རིན་པོ་ཆེ་ལ་ཡ་རྒྱབ་སྐྱོར་མེད་པ་དང་ཡིད་ཆེས་མེད་པ་དང་དད་པ་མེད་པ་དེ་གསལ་པོ་ཞིག་ཡོད་དུས་སྐབས་ལ་ཡ། ཆ་ཆ་རྐྱང་རྒྱལ་བ་རིན་པོ་ཆེ་ཡང་སྲིད་ངོས་འཛིན་གནང་བ་ཡིན་ནའི་བོད་མི་རིགས་ཀྱི་ཡིད་ཆེས་དང་དད་པ་དང་གུས་བརྩི་མེད་པ་དེ་ངེད་ཀྱིས་ཡོང་གི་རེད་བསམ་གྱི་འདུག་དེ་ཐེ་ཚོམ་ཡོད་མ་རེད། བྱས་ཙང་ད་ཅིག་རྒྱ་ནག་ནང་ལོགས་ལ་ཡ་མཁས་པ་ཡིན་པ་ཡིན་ན་འདྲ། གཞུང་གི་མི་སྣ་ཡིན་པ་ཡིན་ན་ད་འདི་ནི་གསལ་པོ་ཞིག་རྟོགས་ཐུབ་ཀྱི་རེད་བསམ་གྱི་འདུག་དེ་བྱས་ཙང་ངེད་ཀྱི་དཔྱད་རྩོམ་འདི་བརྒྱུད་ནས་འབད་བརྩོན་གནང་ཡ་ཅིག་ཡོད་རེད་བ། ད་ཁོང་ཚོ་ལ་ཡ་ད་གློག་བརྙན་སུ་ཡིན་པ་ཡིན་ནའི་འདྲ། ད་ལྷག་པར་དུ་རྒྱ་ནག་གཞུང་གི་ད་ཅིག་འགན་འཛིན་འགོ་འཛིན་ཡིན་པ་ཡིན་ནའི་འདྲ། ཅིག་གི་མཁས་པ་ཡིན་པ་དེ་ཚོས་ཀྱི་ཅིག་རྟོགས་ཐུབ་ཡ་དེ་ཅིག་ཁོང་ཚོས་གལ་སྲིད་ད་ལྟ་དེ་ཁོང་ཚོའི་བདག་དབང་སྲུང་བསྡད་ཡ་ཅིག་ཡོད་རེད་བ། ལྷག་པར་དུ་ད་ཅིག་ག་རེ་ཟེར་རྒྱལ་བ་རིན་པོ་ཆེ་དེ་ཡང་སྲིད་ཐོག་ལ་ཡིན་ན་ཁོང་ཚོ་ཆོས་ཕྱོགས་ཀྱི་བདག་དབང་དེ་རེད་བ། ད་ཆོས་ཕྱོགས་བདག་དབང་ཟེར་དུས་སྐབས་ལ་ཆོས་ཕྱོགས་ཐོག་ལ་ཡ་ད་སྟངས་འཛིན་བྱེད་བདག་དབང་ལེན་ཡ་ཅིག་ད་རྒྱལ་ཁབ་བདག་དབང་ལེན་ཡ། དེ་ཡིན་དུས་སྐབས་ལ་ཡ་བདག་དབང་ཨ་ནི་དེ་འདྲའི་གི་ལས་དེ་ཚོས་ཁོང་ཚོས་དེ་འདྲ་བྱེད་ཀྱི་ཡོད་ན་འདི་ནོར་རེད། རྒྱལ་བ་རིན་པོ་ཆེ་ལ་ཡ་ཅིག་ཁོང་ཚོས་ཀྱི་ག་རེ་ཅིག་ངོས་འཛིན་ཁོང་ཚོས་ངོས་འཛིན་ག་རེ་བྱས་པ་ཡིན་དེ་ལ་ཡང་བོད་མི་རིགས་ཀྱི་ཨ་ནི་དད་གུས་དང་ཡིད་ཆེས་དེ་ཡོང་མ་ཐུབ་ཀྱི་མ་རེད་གསུངས། ལའང་ཐུབ་ཀྱི་མ་རེད་གསུངས། ཁྱེད་རང་གི་དཔྱད་རྩོམ་འདིའི་ནང་ལོགས་ལ་ཡ་དཔེར་ན་ད་ད་ལྟ་རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་གྱི་ཐོག་ལ་ཡ་སྟངས་འཛིན་བྱེད་ཡ་དེ། ཐབས་ལམ་འདྲ་དེ་གཙོ་བོ་གཅིག་དེ་ད་ལྟ་བོད་བརྒྱུད་ནང་བསྟན་མཐུན་ཚོགས་ཟེར་ཅིག་ཡོད་རེད་བ། རྒྱ་ནག་ནང་ལོགས་ལ། རྒྱ་ནག་དེ་གི་རྒྱབ་ལྗོངས་ལ་དེ་གཟིགས་ཡོད་ཟེར་བ། བོད་བརྒྱུད་ནང་བསྟན་མཐུན་ཚོགས་ཟེར་ཡ་གི་ད་ཚོགས་པ་ཟེར་ནས་ད་གཞུང་འཛིན་གྱི་སྡེ་ཚན་འདིའི་འཕེལ་རིམ་ཐོག་ལ་ཅིག་གཟིགས་ཤག་འཕེལ་རིམ་འདི་ད་ད་ལྟ་འགྱུར་ལྡོག་ར་ཅིག་ག་ཚད་ཕྱིན་འདུག་ཨ་ནི་དེང་སང་ད་འདི་བརྒྱུད་ནས་རྒྱ་ནག་གཞུང་གིས་ད་ནང་བསྟན་སྒང་ལ་ཡ་སྟངས་འཛིན་བྱེད་ཕྱོགས་དེ་ཚོས་མ་འོངས་པ་ལ་ཉེན་ཁ་ག་རེ་གཟིགས་འདུག་འདི་རྒྱབ་ལྗོངས་འདི་བིག་སི་ཞུས་པ་ཡིན་ན་འདི་53ལོ་ལ་ཡ་ཁོ་གསར་བཙུགས་རེད་བ། གསར་བཙུགས་ཟེར་ན་ད་འདི་སྔོན་མ་གི་གོ་མིན་ཏང་སྐབས་སུ་ནས་ཡོད་རེད། ད་ཡིན་ནའི་རྒྱ་ནག་དམར་ཤོག་ཡར་སླེབས་རྗེས་ད་འདི་53ལོ་ལ་ཡ་ཁོ་གསར་པ་བཙུགས། དེ་ནས་ཡན་ལག་ད་བོད་ནང་ལ་ཡན་ལག་བཙུགས་ཡོད་དེ་56ལོ་ལ་རེད། ད་དེ་ནས་རིག་གནས་གསར་བརྗེ་སྐབས་ལ་ཡ་ད་ཁོ་ཡལ་བའི་ངོ་ཚོ་རེད། ད་ཅིག་སྡེ་ཚན་མང་པོ་ཅིག་སྒོ་བརྒྱབ་རེད་བ། ད་འདི་ནང་བཞིན་གྱི་འདི་སྡེ་ཚན་འདི་ངས་སྒོ་བརྒྱབ། ད་རིག་གནས་གསར་བརྗེ་ཚར་ནས་འདི་ངས་ཡ་བསྐྱར་དུ་ཡ་སླར་གསོ་བྱས། ཨ་ནི་དེ་རིང་སང་ཉིན་བར་འདི་བེད་སྤྱོད་ཞེ་པོ་ཅིག་ཤུགས་ཆེན་པོ་བཏང་ཡ། འདུག་ཨ། ལགས་ངས་གོང་དུ་ཞུས་པའི་ད་ལྟ་ཅིག་སྤྲུལ་སྐུའི་གི་གོ་གནས་ཕུལ་བ་དང་ཨ་ནི་སྤྲུལ་སྐུའི་གི་མཚན་ཐོ་བཟོ་བ་འདི་ཆ་ཚང་ཅིག་དེ་སྡེ་ཚན་ད་ལྟ་ད་རྒྱ་ནག་ནང་བསྟན་མཐུན་ཚོགས་ཀྱི་འོག་ནས་སྟངས་འཛིན་འོག་ནས་ཡོང་བསྡད་ཀྱི་འདུག་ད་བྱས་ཙང་འདི་ཚན་པ་གལ་ཆེན་པོ་ཞེ་པོ་ཅིག་བོད་བརྒྱུད་ནང་བསྟན་ནང་ལོགས་ལ་ཡ་སྟངས་འཛིན་དང་དམ་འཛིན་བྱེད་མཁན་གྱི་ཚན་པ་གལ་ཆེན་པོ་ཞེ་པོ་ཅིག་ད་ལྷག་པར་དུ་ཅིག་སྣོན་པ་ཞིག་བརྒྱབ་པ་ཡིན་ན་ཉེ་ཆར་2015ལོ་ལ་ཡ་ཁོང་ཚོ་སྤྲུལ་སྐུའི་གི་སྦྱོང་བརྡར་ཏན་ཏན་ཞིག་ཕུལ་སོང་ཨ། ཨ་ལས། སྤྲུལ་སྐུ་སྦྱོང་ད་ཕལ་ཆེར་སྤྲུལ་སྐུ་20ལྷག་ཞིག་ངས་ཧ་གོ་གོ་སྤྲུལ་སྐུ་20ལྷག་སྤྲུལ་སྐུ་སྦྱོང་བརྡར་ག་རེ་ཕུལ་དགོས་རེད། སྤྲུལ་སྐུ་སྦྱོང་བརྡར་འདི་ནང་ལོགས་ལ་ཡ། ད་ཁྱོད་ཚོ་སྤྲུལ་སྐུ་དམིགས་བསལ་གྱི་འདི་ནང་ལ་སྦྱོང་བརྡར་གྱི་ཕུལ་ཡས་ཀྱི་ཅིག་སློབ་ཚན་ཡོད་རེད་བ། ད་སློབ་ཚན་འདིའི་ནང་ལོགས་ལ་གཟིགས་པ་ཡིན་ན་ཕལ་ཆེར་ད་གསལ་པོ་ཞེ་པོ་ཅིག་ཧ་གོ་གི་འདུག་གསལ་པོ་ག་རེ་ཧ་གོ་གི་འདུག་ཟེར་བ་ཡིན་ན། ཁོང་ཚོའི་གི་ད་ཅིག་སྤྲུལ་སྐུ་ཆུང་ཆུང་ཕལ་ཆེར་ལོ་ད་20ལྷག་ཞིག་བར་ལ་ཡ། ད་ངས་སྤྲུལ་སྐུ་གཅིག་གཉིས་མཚན་ཞུས་པ་ཡིན་ན་རྭ་སྒྲེང་རིན་པོ་ཆེ། དེ་ནས་སྡེ་ཟུར་རིན་པོ་ཆེ། ཁོ་རང་གཉིས་ཡིན་ན་ད་ལོ་ཆུང་ཆུང་ཞེ་པོ་ཅིག་རེད་བ། ཁོང་ཚོ་སྤྲུལ་སྐུ་ཆུང་ཆུང་དེ་ཚོ་ཡ་གསོ་སྐྱོང་བྱས་རྗེས་མ་འོངས་པ་རྒྱལ་བ་རིན་པོ་ཆེ་ད་རྭ་སྒྲེང་རིན་པོ་ཆེ་དང་སྡེ་ཟུར་རིན་པོ་ཆེ་གི་ཅིག་གི་ཐོག་ལ་ཡང་བསམ་བཏང་བ་ཡིན་ན་ཁོ་རང་གཉིས་ཆར་གྱི་ཡང་སྲིད་གོང་མ་དེ་ཚོ་ད་བོད་ནང་ལོགས་ལ་ཡ་གོ་གནས་ཡག་པོ་འཇུས་ཐུབ་སྔོན་མ་འཇུས་མྱོང་མཁན། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་མེད་པའི་ཆུང་ཆུང་ཡིན་པའི་སྐབས་ལ་ཡ་རྭ་སྒྲེང་རིན་པོ་ཆེ་ལྟ་བུ་ཡིན་ན་དེ་འདྲས་ཀྱི་གཞུང་གི་དེ་མི་སྣ་གལ་ཆེན་པོ་ཆགས་བསྡད་ཡོད་དུས་སྐབས་ལ་ཡ་ཁོང་ཚོས་འདི་གནད་འགག་ཆེན་པོ་གཟིགས་བྱས་ད་ལྷག་པར་དུ་པཎ་ཆེན་རིན་པོ་ཆེ་འདྲ་བོ་ཅིག་ཡིན་པ་ན་ད་ཉེ་ཆར་ག་ལ་འདི་ག་རེ་ཟེར་དུས་འཁོར་དབང་ཆེན་ཚར་རྗེས་ཨ་ནི་རང་སྐྱོང་ལྗོངས་ཀྱི་གཡས་གཡོན་གྱི་ས་ཁུལ་མང་པོ་ཞིག་ལ་ཁྲིད་སོང་། དེ་ཁྲིད་ཡས་ཀྱི་རྒྱུ་མཚན་ཚང་མ་ཅིག་དེའི་ཐོག་ནས་མི་གནད་འགག་ཆེན་པོ་ཅིག་ གཟིགས་ཀྱི་མེད་འགྲོ་བསམ་བསམ་ངས་ཀྱི་དེ་དེ་འདྲས་མཐོང་བསྡད་ཀྱི་འདུག་ལགས། ལགས་སོ། དེ་ཚེ་བརྟན་ལགས་ད་ང་ཚོ་དུས་ཚོད་མང་པོ་མི་འདུག་ཨ་ནི་མཇུག་བསྡོམས་དེ་གི་ད་གསུང་ཡ་ཡོད་ན་ཅིག་གསུངས་དང་། ད་མཐའ་མ་དེ་ལ་ཡ་ངས་འདི་བསམ་གྱི་འདུག་ད་སྔོན་མ་96ལོ་ལ་ཡ་ད་སྔོན་མ་80ནས་ད་ཅིག་ཆོས་ཕྱོགས་ཀྱི་དེ་ཅིག་སྲིད་བྱུས་ག་ལ་གང་འཚམ་ཞིག་འགྱུར་བ་ཕྱིན་ཡོད་རེད་བ། ད་96ནས་ཨ་ནི་ཁོང་ཚོས་94ལོ་ལ་ཡ་ད་དེ་ཚོགས་ཆེན་དེ་ཚོགས། 96ལོ་ལ་ཡ་རང་སྐྱོང་ལྗོངས་མི་དམངས་འཐུས་ཚོགས་ཀྱི་ཁོང་ཚོ་གཏན་འབེབས་ནང་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ཡ་སྐྱོན་འཛུགས་བྱས་ཡ་དང་ལྷག་པར་དུ་རྒྱལ་བ་རིན་པོ་ཆེ་སྐུ་པར་ལ་ཡ་བས་ཁོ་རང་ཁོང་ཚོས་ཀྱི་ཉར་བཅུག་མེད་པ་དང་དེ་འདྲའི་ཤུགས་ཆེན་པོ་བྱེད་དུས་སྒང་པ་ལ་ཡ་ཨ་ནི་འདི་གི་ཅིག་ག་རེ་ཟེར་དགོས་རེད། དེ་ནས་འདིའི་འགོ་འཛུགས་ད་འདི་ནས་བརྒྱུད་རིམ་འདི་ནས་བྱས་བྱས་ད་ཅིག་རྒྱལ་བ་རིན་པོ་ཆེ་ལ་ཡ་ཅིག་ཡང་སྲིད་ཀྱི་ཐོག་ལ་ཡ་ཁོང་ཚོས་བསམ་བློ་བཏང་ཡ་དེ་འདྲའི་ཞིག་སླེབས་མེད་འགྲོ་བསམ་བསམ་ང་རང་གིས་དེ་འདྲའི་ཅིག་དཔྱད་རྩོམ་འདི་བརྒྱུད་ནས་ཞུ་ཡའི་འབད་བརྩོན་འདི་གནང་ཡིན། ལགས་སོ། བསྟན་འཛིན་ཚེ་བརྟན་ལགས་ཐུགས་རྗེ་ཆེ། ད་རིང་དེ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་ལ་ཡ་ཕེབས་དང་སྐབས་བསྟུན་བྱས་ང་ཚོ་ལ་ཡ་འགྲེལ་བཤད་དེ་གའི་གནང་བ་ཐུགས་རྗེ་ཆེ། ཁྱེད་རང་དགོངས་ཚུལ་དེ་ཚོ་ང་ཚོས་ག་ཚོད་རེད་དམ་གསན་མཁན་རྣམ་པ་ཚོ་ལ་ཡ་ཕན་ཐོགས་ཡོང་བའི་རེ་བ་ཡོད། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ།